ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཡང་ཉེ་ཆར་གསར་དུ་དབུ་འབྱེད་གནང་བའི་གི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱི་ཉམས་ཞིབ་བསྟི་གནས་ཁང་། High Asia Research Center འདི་དང་འབྲེལ་བྱས་ང་ཚོ་ཉམས་ཞིབ་ཀྱི་གནད་དོན་ཐོག་ལ་བཀའ་མོལ་ཐུང་ཐུང་ཅིག་ཞུ་གི་ཡིན། འཇམ་དབྱངས་ལགས། དེ་རིང་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ཙི་ཡིན་དང་ཡིན་ལགས། འཇམ་དབྱངས་ནོར་བུ་ལགས། མི་ཚེ་འདི་ནང་ལོགས་ལ་རྒྱུན་རིང་པོ་ཅིག་ལོ་རྒྱུས་ཐོག་ལ་སློབ་སྦྱོང་གནང་བ་རེད། གསུང་བཤད་གནང་གི་ཡོད་རེད། ད་ག་ནང་བཞིན་ཉམས་ཞིབ་ཀྱི་གནད་དོན་ཐོག་ལ་ཡང་དོ་སྣང་ཆེན་པོ་ཞེ་དྲག་རེད། ད་ད་ལྟ་ཉེ་ཆར་ས་ཏོ་ཨེ་ཤི་ཡ་ཉམས་ཞིབ་བསྟི་གནས་ཅིག་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་བཙུགས་པ་རེད། དེ་དགོས་པ་དམིགས་ཡུལ་ག་འདྲ་ཅིག་གི་ཐོག་ནས་དགོངས་པ་བཞེས་གནང་། ལྟེ་བ་དེ་འདི་ཡིན་ག་སོ་རེད། ང་ཨ་ད་དེ་ཚོ་གྲས་ཉམས་ཞིབ་ད་དེ་བྱས་ང་ཅིག་ཨེ་ཀེ་ཌེ་མིག་རུ་ཅིག་ཨིན་ཊེ་ལེག་ཅུ་ཨལ་ཨེག་སར་སའིཛ་སུ་ཅིག་རྩ་བ་ནས་མེད། མ་རྩ་དབྱིངས་དེ་ཡོད་རེད་བ། བྱས་ནས་དེ་དེ་ག་ཅིག་དཀའ་ལས་རྒྱབ་རུང་གུ་ཕྱིན་ན་དེ་འདྲ་བཙུགས་པ་ཁྱད་མི་འདུག་རེད་བ། དེ་ལས་ང་རང་ཊེ་ནེ་སི་ལ་བསྡད་པ་ཡིན་ན་ང་རང་ས་ཆེ་ཐག་ཆོད་ན་སོ་སོའི་དཔེ་མཛོད་ཕྱིན་བསྡད་འདུག་བ། དེ་འདི་གནད་འགག་ཅིག་ག་རེ་ཡོད་ཟེར་ན། ཉམས་ཞིབ་ཟེར་མཁན་འདི་དང་། དེ་ཅིག་ཨིན་ཊེ་ལེག་ཅུ་ཨལ་ལའིན་འཁྱེར་དགོས་ཡ་དེ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོ་འཐབ་རྩོད་རུ་ག་རེ་གནང་གི་ཡིན་ནའི་རེད། འཐབ་རྩོད་ཡིན་ནའི་རེད། འཆར་གཞི་རུ་ག་རེ་བཏིང་གནང་གི་ཡིན་ནའི་རེད། རྒྱ་ནག་ཐོག་ག་རེ་གནང་གི་ཡིན་ནའི་སྔོན་ལ་ཉམས་ཞིབ་ཅིག་མེད་ན། ང་ཚོའི་གྲས་ལས་ཀ་ཨ་ད་བར་དུ་མང་ཆེ་དེ་སྦོ་ལུག་ཡ་དེ་གང་ག་དངོས་གནས་རང་འཆར་གཞི་བཏིང་བསམ་བློ་བཏང་ཨེ་ནས་འདི་སྔོན་ནས་བསམ་བློ་རུ་བྱོན་ནས་འདི་ཉམས་ཞིབ་བྱས་བྱས་འགྲོ་ས་རེད་མ་རེད་པ། འདི་ང་རྒྱ་ནག་ཐོག་བཀའ་མོལ་གནང་གིན་འདི་སྔོན་མི་གཞན་དག་སུས་སྐད་ཆ་བཤད་འདུག་རྒྱ་ནག་ཐོག་རེད་པ། སྐོར་ཕྱོགས་ག་རེ་བྱས་ལོག་རེད། དེ་འདི་མ་ཡོང་ང་ཚོ་ཐབས་ཤེས་ག་རེ་བྱེད་པ་ཟེར་ན་མཐའ་མ་དེ་ལམ་ཁ་དེ་རི་སར་ཆ་རེད་པ། ཉམས་ཞིབ་རེད། བྱས་ཙང་ང་ཡང་ད་ད་ག་བུག་ཀིཤ་བྱས་འགྲོ་དེབ་ད་སོ་སོ་ཅིག་ཡོན་ཏན་ཡོད་མདོག་མདོག་བྱས་ཀྲོག་ཀྲོག་ཀུན་སྤྱོད་མེད། ང་ཚོ་ཕྱག་ལས་ག་རེ་གནང་གི་ཡིན་ནའི་རེད་པ། ཉམས་ཞིབ་ཅིག་མ་གནང་ན། ད་སེམས་ཤུགས་དང་ཨི་མོ་ཤན་དང་དེ་འདྲའི་ཐོག་ནས་ག་པར་སླེབས་ཡོང་། བྱས་ཙང་ངས་ཡང་ན་ནིའུ་ཡོག་དེ་བཙུགས་པ་དེ་དེ་ནང་ནས་ད་ཇེག་སན་ཧའིཊ་སི། ང་ཚོ་ཨ་མི་རི་ཀའི་མ་ཇུ་ནུ་གྷ་ཊི་ལ་དེ་ལྟེ་བ་དེ་རེད་པ། ད་དེ་ནས་འདི་སྐད་འབོད་ད་མང་པོ་འགོ་ཁྲིད་གནང་མཁན་དེ་ཚོ་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཁོང་ཚོ་རེད། གཞོན་ནུ་ལྷན་ཚོགས་རེད། ད་ཆུ་བཞི་སྒང་དེ་མང་པོ་བྱེད་པ་རེད་པ། ཨེ་ནང་དུ་སློབ་ཕྲུག་ཚོགས་པ་གལ་ཆེ་ཤོས་ཁོང་ཚོ་གྲས་གནང་དུས། དེ་ཚོ་མང་ཆེ་ཕྱག་ལས་དཔེ་མ་སྲིད་པའི་ཡག་པོ་གནང་གི་ཡོད་རེད། མང་ཆེ་སྐུ་ཡོན་ཡོད་མཁན་རེད། བྱས་ནས་མང་པོ་ཅིག་ལ་འདི་ག་སྐད་ངས་ལྟ་དུས་ཁ་ཤས་ཡང་གྱོང་པོ་ཞེ་དྲག་འདུག་རེད་པ། སྐབས་རྩོད་རིང་ལུགས་སུ་བྱེད་པ་ཁེབ་ས་རུ་ཟ་འདུག་འདི་འདྲའི་ཐོག་ལ་དཔེ་གྱོང་པོ་འདུག་ང་ཚོ་ལས་ད་ཞེ་དྲག་གྱོང་ར། བྱས་ན། But that only gets you to some distance རེད་པ། བྱས་ཙང་ངས་འདི་ཉམས་ཞིབ་ཞུ་བ་ལྟེ་བ་གཅིག་འདི་ཡིན། ཕྱག་ལས་ག་རེ་གནང་གི་ཡིན་ད་འདི་ངས་གང་ག་ཤེས་ཀྱི་ཡོད་ཟེར་གྱི་མེད་ལ། ཁོ་ཚོར་ངས་འདི་ཞུ་ཡ་མེད། བྱས་ནས་ང་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་བར་དུ་ངས་ལས་ཀ་བྱས་པ་གང་ག་ལ་དེབ་ཅིག་བྲིས་པ་ཡིན་ནའི་ཨར་ཊི་ཀལ་ཞིག་བྲིས་པ་ཡིན་ནའི་ཞེ་དྲག་highly researched རེད་པ། བྱས་ཙང་ང་ལ་ཐོན་སྐྱེད་དེ་ཡོད། དཔེ་བཞག་ན་ད་བོད་ཀྱི་དེབ་དེ་ཚོ་གཅིག་པུ་མ་རེད། བོད་གང་ལྟར་ང་རང་ཚོའི་ཚགས་པར་བཏོན་པ་དང་Tibetan Review copy དང་དེ་ཚོ་གང་ག་དེ་ལམ་སང་ལུག་ཆོག་ཆོག་ལྟ་ཆོག་ཆོག་ཡོད་རེད་པ། རྒྱ་ནག་ཐོག་ལ་འདི་ཕལ་ཆེར་བོད་པའི་དཔེ་མཛོད་ཁང་སུ་གཅིག་ལས་ཡོད་མ་རེད། སྔོན་མའི་དེབ་དེ་ཚོ་གང་ག་ཡོད། མའོ་ཙེ་ཏུང་གི་གསུང་མན་ཆད་ནས་མའོ་ཙེ་ཏུང་thoughts collection གང་ག་རེད་པ། འདི་དུས་60 60s 70s དེ་ཚོ་སྐབས་ལ་འདི་ཕྱི་རྒྱལ་དུ་རྒྱ་ནག་ཐོག་དེ་དུས་དཔེ་ལེགས་ཁྲམ་བྲིས་མཁན་ཡོད། ཁ་ཤས་ཁ་ཤས་གོ་མཚོན་བྲིས་མཁན་ཡོད། དེ་ཚོ་དེབ་མང་ཆེ་outdated རེད། དེང་སང་རག་གི་མེད། དཔེ་མཛོད་ཁང་ནས་རག་གི་མི་འདུག་དེ་འདི་ཚོ་གང་བསགས་ཡོད་རེད་པ། བྱས་ཙང་ང་ཚོ་དེ་ཚོའི་ཐོག་ལ་ཉམས་ཞིབ་ཅིག་གནང་ན་ང་ཚོའི་གནས་ཚུལ་འདི་མ་འོངས་ང་ཚོ་ཕྱག་ལས་ག་རེ་གནང་ནས་ང་རེ་བ་རུ་རྒྱག་ཡ་གཅིག་འདི་ཡིན། སྔོན་མ་འདི་ང་ཚོ་མཉམ་དུ་བཙུགས་ཡ་དེ་ཨེ་ལི་ཡཊ་སྤར་ལིང་དང་ང་རང་གཉིས་མཉམ་དུ་བཙུགས་ཡ་རེད། Professor Sperling དང་། ཁང་པ་ཡང་ཉོས་རེད། ཨ་པར་མེན་ཊི་ངས་ནིའུ་ཡོག་ལ་ཨ་པར་མེན་ཊི་ཉོས། ཁོ་རང་གིས་ཨ་པར་མེན་ཊི་ཉོས། དུས་ཚོད་གཅིག་པ་ཉོས་རེད། ད་ཟླ་བ་གཅིག་ནང་། ད་སྙིང་རྗེ་ཁོ་རང་གྲོངས་སོང་། བྱས་ཙང་ང་ཚོ་གང་ག་བོད་དོན་ལ་དངོས་གནས་གྱོང་ཆེན་པོ་རག་དེ་དུས་ནས་ཨེ་ལི་ཡཊ་ཀྱི་དམིགས་ཡུལ་རེད། ངའི་དམིགས་ཡུལ་ད་ཡིན། ལགས་སོ། དྲན་ལ་ད་ལྟ་འདི་བསྟི་གནས་ཁང་འདི་གི་མིང་དེ་ལ་ཡ་ཨེ་ཤི་ཡ་འདི་མངོན་གསལ་དོད་པོ་སྟོན་དགོས་ཡ་དེ་ག་རེ་ཡིན་ན། ད་ཕྱི་རྒྱལ་སྐད་ཆ་མ་ཟེར་ནས་རྡོ་གཅིག་གིས་བྱིའུ་ཁ་ཤས་བསད་ཡ་ཡིན་རོ། གཉིས་གསུམ་ཅིག་གཅིག་ག་རེ་ཟེར་ན་ཨེ་ཤི་ཡ་གི་མིང་དེ་ག་དུས་ཡིན་ནའི་རྒྱ་མིས་བདག་པོ་རྒྱག་གི་འདུག་འདི་ནང་ནས་ཨ་མི་རི་ཀ་ད་ཨེ་ཤི་ཡན་ཟེར་དུས་ད་རྒྱ་རིགས་ཟེར་གྱི་བརྩི་གི་ཡོད་རེད་པ། ཨེ་ཤི་ཡན་ཚོ་ལ་སྡང་གི་འདུག་ཟེར་དུས་ག་དུས་ན་འདི་རྒྱ་མིས་སྡང་གི་ཡོད་རེད་མ་གཏོགས་གཞན་དག་ཨེ་ཤི་ཡན་ཞེ་དྲག་ཡོད་མ་རེད་པ། ང་ཚོ་ཨེ་ཤི་ཡའི་ཁོངས་གཏོགས་རེད། ད་ཕྱིན་ལབ་ཁག་པོ་འདུག་ཕྱིན་ངས་བསམ་ན་ང་རང་ཚོ་བོད་པའི་ཧའི་ཨེ་ཤི་ཡན་ཟེར་ཡ་ཆོག་རེད། ཧའི་ཨེ་ཤི་ཡན་འདི་ག་རེ་ཟེར་ན། ང་ཚོ་པ་ལེ་ཊོ་སྒང་བསྡད་མཁན་རེད་པ། ཧི་མ་ལ་ཡའི་འདི་ན་ཚུད་དགོས། ཕྱིན་སྔོན་མ་ང་ཚོ་ཧི་མ་ལ་ཡན་ཟེར་དེ་སྐྱོན་ཅིག་ག་རེ་ཡོད་ཟེར་ན། ཧི་མ་ལ་ཡན་ཟེར་དེ་རི་རྒྱུད་གཅིག་པོ་དེ་རེད་པ། ང་ཚོ་ཊེན་སི་ཧི་མ་ལ་ཡ། པ་ལེ་ཊོ། ཊི་བེ་ཊན་པ་ལེ་ཊོ་གི་མི་དང་ཧི་མ་ལ་ཡ་དང་དེ་ཚོ་གང་ག་བྱས་ཙང་འདིའི་ནང་ནས་ངས་ག་རེ་བསམ་གྱི་ཡོད་ཟེར་ན། འདི་ང་ཚོ་བོད་པ་གཅིག་པོ་ཐོག་ཉམས་ཞིབ་མེད་རེད་པ། འབྲས་ལྗོངས། འབྲུག་ཡོལ་མོ་བ། སྙེ་ཤང་བ། གློ་བ་རེད་པ། དེ་ནས་ད་ང་ཚོ་ག་ལེ་ག་ལེ་ཤིན་ཅང་དང་ང་ཚོ་ཐོག་ ཉམས་ཞིབ་བྱེད་ཡ་དང་ང་ཚོ་མཐུན་རྐྱེན་དང་མང་པོ་ཞིག་བསགས་ཀྱི་ཡོད། གང་ཡིན་ཟེར་ན། ང་ཚོའི་ལས་ཀ་དེ་ཚོ་གང་ག་ང་ཚོ་བསམ་བློ་ཆུང་ཆུང་གཅིག་པོ་གཟིགས་ཀྱི་ཡོད་མ་རེད། བོད་དོན་ཐོག་ལ་ཡིན་ནའི་དེ་ཚོ་གཞན་དག་གང་ག་མཉམ་དུ་ཡོད་རེད། བལ་ཡུལ་དེ་ད་ག་ཚོད་འདི་ཁུངས་ང་ཚོ་ཉམས་ཞིབ་ཐོག་བྱེད་ཡ་ཡིན། ཁོ་ཚོ་མང་པོ་མཉེས་པོ་གནང་གི་ཡོད་རེད། ཤར་པ་དེ་འདྲས་གོ་ལོ་ཆུང་ཆུང་དེ་འདྲས་ཀྱིས་བཀའ་འདྲི་གནང་གི་ད་དངོས་གནས་ཤར་པ་གི་ཨོ་རི་ཇིན་དེ་ག་རེ་རེད་པ། དེ་པོ་རོབ་ལི་མེ་ཊིག་ཞེ་དྲག་ཡོད་རེད། ཁོ་ཚོ་ཁ་རྒྱུན་ནས་བཤད་ཡ་ཞིག་ཡོད་མ་གཏོགས་ཞེ་དྲག་ག་གེ་མི་འདུག་ཨ། བྱས་ཙང་ངས་ཡང་ད་ང་རའི་ཌོ་ཀུ་མེན་ཊེ་ཤན་ག་རེ་ཡོད་ཁོང་ཚོ་སྤྱན་འབུལ་ཞུས་པ་ཡིན། ཨེ་ལུང་པ་དེ་ཡག་པོ་ག་རེ་འདུག་ཟེར་ན་ནིའུ་ཡོག་དེ་ལ། དེ་ཚོ་གང་ག་ཧའི་ཨེ་ཤན་མི་གང་ག་དེ་ང་རང་ཚོ་ག་ཚོད་རེད། ནེ་བར་ཧུཌ་འདི་ནང་བསྡད་ཡོད་རེད་བ། དེ་འདི་སྐྱིད་པོ་རེ་ཞིག་འདུག་ག་དེ་ཚོ་གང་མི་རིགས་ཀྱི་དེ་ཚོ་གང་ག་མཉམ་པོ་སྔས་མ་ནས་ང་འབྲེལ་བ་བྱུང་ང་བློ་ཐུབ་པ་བསྡད་ཡོད་རེད་བ། གནས་མོ་དེ་ཚོ་ནང་ལ་ཕྱིན་བྱས་ཨ་ནི་ཨ་རག་རེ་ཞིག་བཏུང་བྱས་ཁོ་ཚོ་རེད་བ། ཁོ་ཚོ་གང་ག་ང་ཚོ་ལ་ནི་བོད་པ་ཚོ་ལ་ཨ་ཁུ་ཁམས་པ་ཡིན་ཟེར་གི་འདུག So it's a good place རེད་པ། འདི་ད་ཧའི་ཨེ་ཤི་ཡ་ཟེར་ཡ་དེ་རྒྱུ་མཚན་གཅིག་དེ་འདི་ཡིན། ཨེ་ཤི་ཡ་དེ་ག་ཚོད་རྒྱ་མི་གཅིག་པོ་དར་ཡ་མེད་པ་བྱས། རྒྱ་མི་དང་སི་པེ་སི་ཕིག་ལི་ཁོ་ཚོ་ཨིསྟ་ཨེ་ཤི་ཡན་ལབ་རེད་པ། And Far East Asian ཡོད་རེད། ཇ་པན་དང་ཀོ་རི་ཡ་རེད་པ། South East Asian ཡོད་རེད། རྒྱ་གར་ནི་སའུཐ་ཨེ་ཤི་ཡ་རེད། ཧའི་ཨེ་ཤི་ཡན་དེ་ང་ཚོ་རེད། མཐོ་པོ་འདི་མཐོ་པོ་འདི་ས་གཅིག་པོ་མ་རེད་ད། ང་ཚོ་གནས་ཚད་དེ་གང་ཅིའི་ཐད་ནས་བྱས་ཙང་འདི་ཡིན་མིང་འདི་ཏོག་ཙམ་ཤོར་ཚར་ཟིན་ཡོད་བྱས་ནས། ལགས་སོ། ལགས་ད་ལྟ་ཨེ་ཤི་ཡ་ནང་ལོགས་ནས་ད་ཧའི་ཨེ་ཤི་ཡ་འདི་ང་ཚོ་བོད་ཡིན་གསུངས་པ་རེད། བོད་ཀྱི་ལོ་རྒྱུས་འདི་ཨེ་ཤི་ཡའི་ནང་ལོགས་ལ་གནད་འགག་ག་ཚོད་ཆགས་ཀྱི་རེད། ཨོ་ཞེ་དྲག་གནད་འགག་ཆེ་པོ་རེད། མཐོ་སྒང་འདི་གང་དེ་ཨེམ་པ་ཡར་ཅིག་བཙུགས་པ་རེད། མི་རིགས་འདི་འདྲའི་ཉུང་ཉུང་ཞིག་རེད། ད་དེ་དུས་ཏོག་ཙམ་མི་མང་ཡོད་དུས་ད་ཞེ་པོ་འདི་འདྲའི་མང་གི་མ་རེད་པ། But empire འདི་མི Arab Empire འདི་ཝེསྟ་དང་རྒྱ་ནག་ཨེམ་པ་ཡར་འདི་དུས་Tang Dynasty Empire འདི་ཤུགས་ཆེན་པོ་རེད་ད་རེད་པ། དཔེ་མ་སྲིད་ཨེམ་པ་ཡར་གི་གནས་ཚད་མཐོ་པོ་རེད། ད་དམག་ཤུགས་ཆེ་བ་མ་ད་རིག་གནས་དང་གང་ཅིའི་ཐད་ནས་རེད་པ། ཨ་རབ་འདི་ཚོ་དཔེ་དར་བའི་སྒང་རེད། Umayyad Empire འདི་གཉིས་བར་ལ་བོད་ཀྱི་དམག་རྒྱབ་མི་གཉིས་ཆར་དཔེ་རྒྱང་དུ་བ་བཞག་བྱས་རེད། རྒྱ་ནག་ས་ད་ང་རང་ཚོ་མ་མི་དྲག་བཏང་ཁོ་ཚོའི་མི་རྒྱལ་ས་ཞིག་དང་ཟས་བྱས་རྒྱལ་པོ་དེ་ང་རང་ཚོ་རང་གི་བདམས་བྱས་རྒྱལ་པོ་གཅིག་བདུན་ཕྲག་གཅིག་ཕལ་ཆེར་ང་ཚོ་དང་བཞག་ཐུབ་པ་རེད། But the thing is, it is an important part of Asian history. དགོངས་པ་དངོས་གནས་ཡག་པོ་བཞེས། ད་རྒྱ་གར་ཡིན་ནའི་དེ་འདྲའི་ག་ཚོད་རེད། ཨེམ་པ་ཡར་དེ་འདྲ་ཅིག་བཙུགས་རྗེས་ཧ་ད་བར་དུ་ཨེམ་པ་ཡར་ཁོ་རའི་དམ་ཕྲུག་དུ་མ་ཟེར་ནས་བཏགས། རྒྱལ་ཁབ་ཁག་པོ་རེད་ད། ཧི་མ་ལ་ཡ་ཕར་བཅད་ཚར་ན་བོད་དབང་ཕྱོགས། ཝེསྟ་ནས་རྒྱ་ནག་རང་མ་ཨིསྟ་ཝེསྟ་ཧ་ད་བལ་ཏི་སི་ཐན་དབང་ཕྱོགས་ནས་རེད་བ། མི་རིགས་གང་ག་བོད་སྐད་བཤད་དགོས་རེད། བརྒྱ་ཆ་100་གཅིག་པ་གཅིག་རྐྱང་ད་མ་རེད། But all the way, it's amazing. ང་བསམ་བློ་བཏང་ནས་རེད་པ། དེ་བོད་པ་དེ་ང་དོ་སྣང་གནང་དགོས་ཡ་དེ་རེད། བོད་པའི་རིག་གནས་དང་དེ་ཚོ་ཐོག་ལ་ད་ང་རང་སྐད་ཆ་དྲང་པོ་ཤོད་ན་ང་བྱིས་པ་འདྲ་བོད་སྐད་ཡག་པོ་བོད་སྐད་ད་ཨོ་ཚུད་རེད་པ། བོད་ཡིག་ད་ཡག་པོ་མེད་དེ་ངོ་ཚ་ཡི་གནས་ཚུལ་ཅིག་རེད། དེ་ནི་ང་ཚོ་དེ་ད་ཡེ་ཤུ་སློབ་གྲྭ་ནས་ཐར་པའི་སྤུ་གུ་རེད། བྱས་ནས་འདི་སྐད་ཡིག་དང་ང་རང་ཚོ་བོད་ཡིག་དང་དུ་ཐོག་དངོས་གནས་སྤོབས་པ་གནང་བྱས་ཡང་འདི་ད་གཅིག་གཅིག་ལ་འགྲན་བསྡུར་བཏང་ཡ་མ་རེད་ད། དངོས་གནས་ང་རང་ཚོ་སྔས་མའི་ཡང་འདི་བཙན་པོ་ཚོས་བཟོས་གནང་བ་རེད་པ། བྱས་ཙང་ཁོང་ཚོས་ང་ཚོའི་ལེ་ག་སི་འདིའི་ཐོག་ལ་བསམ་བློ་ཞིག་བཏང་བྱས་ངས་འདི་གནད་འགག་ཆེ་པོ་ཞུ་ཞུ་ཐུབ་ཀྱི་ཡོད། ཉམས་ཞིབ་གསུང་དུས་ཙམ་པ་ལ་གནད་དོན་མང་པོ་ཅིག་སྒང་ལ་ཡོད་རེད། དཔེར་ན་ཅན་ནོར་ལགས་ད་ལྟ་འདི་ས་མཐོ་ཨེ་ཤི་ཡ་འདི་ནང་ལོགས་ལ་ང་ཚོ་ལོ་རྒྱུས་གཙོ་བོ་རེད་ཡང་གཅིག་རིག་གཞུང་དང་ཁྱབ་ཚད་ག་ཚོད་ཚུད་ན། ལྟེ་བ་དེ་ངས་བསམ་ན་ད་ཧིས་ཊི་རི་ཅིག་ག་ཅན་ཆགས་རྒྱུ་རྒྱལ་རབས་ཆགས་ཡ་དེ་གང་ཡིན་ཟེར་ན། ང་རང་ཚོ་ཡང་འདི་རྒྱ་མི་ལ་ཁ་གཏད་བཅག་ཡ་དེ་ཕྱོགས་གཅིག་ནས་ད་ང་ཚོ་འཐབ་རྩོད་རང་ཐོག་ནས་རེད་པ། ཨེག་ཊི་བི་ཛམ་གཅིག་པོ་དུས་ཚོད་གཅིག་ལ་དམག་རྒྱབ་དགོས་ཡ་འདི་ཡོང་མ་སྲིད་མཁན་མ་རེད་པ། ང་ཚོ་ཧ་ད་ཐོན་གྱི་ཡོང་མ་རེད་པ། དངོས་གནས་གོ་སྐབས་རུ་བལྟས་ཡོད་ན་བོད་པ་དེ་ཚོ་མང་ང་ཚོ་མི་རྩུབ་པོ་རེད་པ། བྱས་ཙང་ངས་ཡང་ད་ཕྱོགས་གཅིག་ནས་དེ་ཧིས་ཊི་རི་དང་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ང་རང་ཚོ་གང་ག་ལས་འགན་ཆེ་བ་རེད། བྱས་ནས་ངས་འདི་གཅིག་པོ་མ་རེད། ངས་རིག་གནས་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་ཡོད། དེའི་ནང་ནས་ད་ང་ཚོ་ཆོས་ཕྱོགས་ཐོག་ལ་ཞེ་པོ་ཅིག་དེ་དེབ་ད་མང་པོ་ཡོད་རེད་པ། འདི་ག་སུ་ང་འདི་ཀོན་སེན་ཊྲེ་ཤན་འདི་མེད། ག་རེ་ཟེར་ན་འདི་གནང་དང་གནང་བཞིན་པ་རེད། མང་པོ་རེད་པ། ཕྱག་ལས་ཡག་པོ་ཞེ་དྲག་བྱས་ནས་མང་ཆེ་སྐྱ་བོ་གི་རིག་གནས་དེ་ཡོད་རེད། ང་ཚོ་འདི་བོད་པ་མགོ་ནག་གི་ཨོ་ཨིན་ཊེ་རེས་ཊིང་འདི་འདྲས་ཡོད་རེད། མང་པོ་ལས་འགྲོ་གི་བོད་པའི་ནང་ལ་འདི་ག་དུས་ནས་ན་ཚ་ཅིག་ག་རེ་ཡོད་ཟེར་ན། ཅིག་ག་ས་ཀལ་ཅར་མཐོ་བ་དང་རེད་པ། དམའ་དང་དེ་ཚོའི་ཟློས་གར་རིག་གནས་ཤིག་ད་སྐྱོ་བ་གྲས་རེད་པ། རེད་པ། ཨ་ནི་དང་པོ་དེ་ཨ་ནི་ཌའི་ལེག་ཊིག་སི་དང་ཕི་ལོ་སོ་ཕི་དང་དེ་ཚོ་རེད་པ། བྱས་ཙང་ངས་བསམ་ན་སྐྱོ་བ་དེ་ཚོ་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་རང་ཡང་ན་མཉམ་བི་ཌི་ཡོ་བཟོས་ཡོད། བོད་པའི་ཧམ་པ་སྤུ་གུའི་གཞས་ཡོད་པ། Nursery Rhymes། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཤོག་འདི་ད་ག་རང་ལམ་ཁ་ཕྱིན་ཅིག་བལྟས་པ་ཡིན་ན་མང་པོ་ཅིག་གཉིད་ཀྱི་ཁོ་རའི་ནང་། ང་ཚོ་ཡི་མཚམས་མཚམས་ཧིས་ཊི་རི་མཉམ་པོ་འབྲེལ་བ་ཡོད་རེད་པ། མི་སྐད་གྲགས་ཆེན་པོ་འདི་ཁ་ཤས་འབྲེལ་བ་ཡོད་མཁན་འདི་རེད། Nursery Rhyme གཅིག་པོ་ཚིག་མ་ད་ང་ཚོ་ཧ་ད་བར་དུ་བོད་པའི་ནང་ལ Environmental Studies། བྷྲ་ཟིལ་ལ་སྔས་མ་འདི་ ག་ཟེར་World Environmental ཁོང་ཚོ་གཅིག་ཚུགས་དུས་ང་ཚོ་གང་བོད་པ་དབྱིངས་འཕར་ནས་ང་གས་བཀའ་མོལ་གནང་ཡ་དེ་ང་ཚོ་བོད་པ་ཚོ་ད་སེམས་ཅན་དང་དེ་ཚོ་ལ་ཁོར་ཡུག་བདག་པོ་རྒྱག་ང་ཚོ་ནང་པ་ཡིན་ཙང་སྙིང་རྗེ་ཡོད་རེད་ཟེར་ཡ་འདྲ། ང་ཚོ་ཨེ་འབུ་བསད་ཀྱི་མ་རེད་ཟེར་ཡ་འདྲ་མ་གཏོགས། This is all emotional རེད། དངོས་གནས་བོད་པའི་ཧ་ད་སྔས་མ་སོ་སོའི་ཁོར་ཡུག་བདག་པོ་རྒྱག་ཡ་ལ་ལོ་ལྟར་རེ་སྨོན་ལམ་གྱི་རྗེས་ལ་རི་ལུང་རྩ་ཚིག་དེ་གཞུང་གི་every year རྩ་ཚིག་རིང་ཐག་ཆོད་ཡོད། དེ་ལ་སྐུ་མདུན་ཡོད་དུས་སྐུ་མདུན་དམ་ཕྲུག་བརྒྱབ་བྱས། རྫོང་ཁག་གང་ག་བཀྲམ་གི་དང་copy hand copy བཟོས་ནས་ཁོང་ཚོ་ཕ་གིར་འབྱོར་དུས་རྩ་ཆེན་པོ་ཞེ་པོ་ཞིག་མི་མང་ཚོའི་མདུན་ལ་ཨེ་ནི་རྫོང་དཔོན་གྱིས་ཀློག་གནང་གི་རེད། དེའི་ནང་ལ་གནས་ཚུལ་མང་པོ་ཞིག་ཐོག་སྐབས་གཞུང་གི་འདི་ཡོད་ལབ་བྱས། དེ་ནས་གནད་འགག་ཆེན་པོ་ཞིག་ག་རེ་ཡོད་ཟེར་ན་environment ཨེ་ནི་ཧ་ད་འདི་ག་ཟེར་རེད་wildlife ཐོག་ག་འདྲས་བདག་པོ་རྒྱབ་དགོས་རེད། ཨེ་ནི་ལོ་ཁ་ཤས་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ག་ཟེར་རེད་དགོངས་འགག་རུང་འདི་ཁྱེར་ཡིན་ན། ད་ལོ་ཕ་ར་དང་སྤྱང་ངས་མ་བསད་ཟེར་བ། Like pest དེ་འདྲ་ཡོད་རེད། ད་ག་ཟེར་རེད་wolf དང་དེ་འདྲ་བསད་མེད་བྱས། མཚམས་མཚམས་ཡང་གང་ཞིག་ལ་རྒྱབ་སེམས་ཅན་མང་པོ་ཤི་བྱེད་དུས་ད་སྙིང་རྗེ་ཁོང་ཚོ་ད་breed བྱེད་དགོས་པ་ཡང་སྐྱོ་འདི་ད་དེ་དུས་ཕ་ར་བསད་ཆོག་ཡ་ཡོད། It's all very kind of government controlled environmental policies in fishing ཐོག་ཡོད། ངས་སྔོན་མ་འདི་བི་ཌི་ཡོ་ཞིག་འདི་fishing དེ་དཔེ་མཉམ་པོ་ཡོད་དེ་ངས་ཆ་ཚང་ཞུ་མི་དགོས་བྱས་པ། Bird migration ལམ་ཁ་འདི་Himalayas cross བྱེད་དུས་ལམ་ཁ་བཞི་ཙམ་ཡོད་རེད། དེ་ཚོ་གང་ག་ལ་བོད་ནང་མར་སླེབས་དུས་བྱ་ས་ལྷ་ཁང་ཟེར་ནས་དམིགས་བསལ་གཞུང་གིས་ནི་མིང་བཏགས་གནང་གི་རེད། ད་annual migratory period དེ་ཕ་ནས་ཕེབས་བྱས་རྫོང་དཔོན་དེ་ཚོ་ཕེབས་ཨེ་འདི་བྱ་ས་ལྷ་ཁང་གི་དཀོན་གཉེར་དང་ཁོང་ཚོ་གང་གས་བྱ་ལ་ཨེ་ནི་ག་རེ་ཟེར་འབྲུ་དང་སྟར་ཀ་དང་མང་པོ་ཅིག་བཀྲམ། ཨེ་ནི་ཁོང་ཚོ་མཆོད་མེ་དེ་ཚོ་རམ་ཨེ་ནི་བི་གཞུང་གི་བཀའ་སློབ་དེ་ཚོ་ཀློག་གི་བྱ་ལ་ད་ཀློག་གི་ཡོད་པའི་ཁུལ་རེད་རེད་བ། It's amazing. འདི་ཅུ་ག་མ་ད་མང་པོ་ཡོད་རེད་བ། བྱས་ནས་but I can't go into it in detail. འདི་འདྲའི་ཚོ་ང་ཚོ་ཕྱི་རྒྱལ་དུ་ལབ་ཡིན་ནའི་ཧ་ད་ཕྱི་རྒྱལ་དུ་environmental ཐོག་སྐད་ཆ་བཤད་ཡ་དེ་ཚོ་མང་པོ་ཅིག་ད་ཉེ་ཆར་རོ་བྱས་པ་it's very recent. བོད་པས་སྔོན་མ་ནས་བྱེད་ཀྱི་ཡོད་རེད་བ། ང་ཚོའི་agriculture ཐོག་ལ་ང་ཚོ་གཞུང་གི་policy དེ་ཚོ་བོད་ཀྱི་ས་སྡུག་ཅག་འདི་འདྲ་རེད། འདི་ནང་ནས་དབུས་གཙང་ཁམས་དྲག་གི་རེད་བ། དབུས་གཙང་ཞིག་ད་ས་སྐྱོ་པོ་ཞེ་དྲག་རེད། Western Tibet ས་ཞེ་དྲག་སྐྱོ་པོ་རེད། ལྟོས་ཤིག་ད་ལྟ་ཁྱོད་སེམས་པ་སྐྱོ་ཡ། They are living on agriculture. ཆར་པ་ད་ཙམ་ཙམ་མ་ཡོང་ནས་ལོ་དང་ལོ་འདང་ཡག་གི་ང་ཚོ་འབྲུ་ཡོད་རེད། དེ་ནས་གནས་ཚུལ་གཞན་དག་དེ་འདྲ་ད་ཡོད་བྱས་ནས་ད་འདི་ཚོ་ཞུ་མ་དགོས་བྱས། ལགས་སོ། འཇམ་དབྱངས་ལགས། ང་ད་ལྟ་ལོ་རྒྱུས་གསུང་དུས་ཙམ་པ་ལ་ད་འཇམ་དབྱངས་ལགས་ཀྱིས་དུས་རྒྱུན་མང་པོ་ཅིག་བྲིས་གནང་གི་ཡོད་རེད། ང་ཚོ་ཁ་ཤས་ཀློག་མྱོང་ཡོད། ད་ང་ཚོ་ལོ་རྒྱུས་ནང་ལོགས་ལ་དེ་དཔེར་ན་ནིའུ་ཡོག་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་མི་མང་པོ་ཞེ་པོ་རེད། ཁོང་ཚོས་ཀྱི་ལོ་རྒྱུས་ལ་འགྲེལ་བརྗོད་ཅིག་རྒྱབ་བཞུགས་ཀྱི་རེད། ང་རང་ཚོ་བོད་པའི་གི་ལོ་རྒྱུས་ཀྱི་narrative འགྲེལ་བརྗོད་རྒྱག་སྟངས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ང་ཚོའི་གི་ཅིག་སྤྱི་ཚོགས་ནང་ལོགས་ལ་narrative གསུང་ཡས་དེ་མང་པོ་ཅིག་ཐོན་བསྡད་ཀྱི་འདུག་འཇམ་དབྱངས་ལགས་ཀྱིས་གནད་འགག་ག་ཚོད་གཟིགས་ཀྱི་འདུག་ང་ཚོ། ང་རང་ཚོ་ནས་ལའོ། འོ་དེ་ད་གནད་འགག་ཆེན་པོ་ཞིག་རེད། འདི་མར་ང་རང་ཚོ་ཡང་འདིར་ད་ཕྱི་རྒྱལ་མཉམ་དུ་འགྲན་བསྡུར་ཅན་བྱེད་དགོས་ཡ་ག་གེ་ཡོད་མ་རེད། རྒྱ་མི་ལས་ང་རང་ཚོ་ཡོད་པ་དེ་སྤོབས་པའི་ཐོག་ནས་བཤད་ཡ་ཅིག་རེད། Environmental ཐོག་ལ་ནི་ང་ཚོ་བཀའ་མོལ་བྱུང་སོང་། རྒྱ་མི་དེ་ད་disaster དཀོན་མཆོག་མའོ་ཙེ་ཏུང་གི་མདུན་མཆོང་ཆེན་པོ་དེ་རྒྱབ་ཚར་བའི་རྗེས་དེ་ཨ་འདྲ་recover ཡག་པོ་བྱས་ཡོད་མ་རེད། ཨ་འདྲ་གཏོར་བཤིག་བཏང་གི་འདུག་ཨ། འཛམ་བུ་གླིང་ན་CO2མང་ཤོས་པམ་བྱེད་མཁན་དེ་རྒྱ་ནག་རེད། ད་རྒྱ་ནག་རྟག་པར་དེ་འདྲ་རེད་ཟེར་གྱི་མེད། སྔོན་མ་རྒྱ་ནག་གོང་མ་ཞིག་སྐབས་ལས་nature དང་དེ་ཚོ་ཐོག་དོ་སྣང་ཡོད་མཁན་དེ་ཚོ་སྔོན་མ་ཐང་ཞིག་སྐབས་ད་ཞེ་དྲག་རེད། ད་དེང་སང་དེ་ཚོ་མང་ཆེ་ད་ཁ་ས་རྒྱ་ནག་དཔོན་པོ་དེ་ཚོ་ང་རང་ཡང་ད་མཐོང་བྱས་ཏེ་culturally རེད་བ། ད་བོད་པའི་སྤྱི་ཚོགས་རྙིང་པའི་སྐད་བཤད་ན་སྤང་དགོས་སུ་ནི་བ་དུ་མཐོང་གི་མི་འདུག་བ། སོ་སོས་ཧ་ད་ཟ་ཡག་དང་དེ་ཚོ་གཅིག་མ་གཏོགས་བསམ་བློ་རྒྱ་ཆེ་མེད་ཅེས། འདི་འདྲའི་ཡིན་དུས་བོད་པ་ཚོས་ང་རང་ཚོའི་གཅིག་སྔོན་མའི་སྤྱི་ཚོགས་འདི་ནང་ལ་སྐྱོན་དེ་ཚོ་ཤུགས་ཆེན་པོ་ཞིག་ང་ཚོས་སྒྲུང་བྱས་ནས་ཡོན་ཏན་དེ་ཚོས་ང་རང་ཚོས་ཕར་ཚུར་སོ་སོ་སྤུ་གུ་ལྟ་ལབ་དགོས་འདི་ང་རང་ཚོའི་narrative འདི་བདག་པོ་ཡག་པོ་སྐྱོན་དགོས་ཡ་ཆེ་རེད། འཛམ་བུ་གླིང་འདི་འགྲེམས་སྤེལ་གནང་དགོས། འཛམ་བུ་གླིང་ཉན་གྱི་རེད་པས་ཟེར་ན་རེད་པ། Unreasonable འདི་བཤད་ན་སུས་ཉན་གྱི་མ་རེད་པ། ང་ཚོས་རྟག་པར་འདི་བཤད་དུས་ང་ཚོ་compassionate ཞིག Okay, leave that be. འདི་ཚོ་སོ་སོ་སོས་prove བྱེད་དགོས་མ་གཏོགས་ང་ཚོ་ཁ་ནས་བཤད་ཡ་གང་ཡང་མ་རེད། ང་རང་ཚོ་དངོས་གནས་བྱུང་ཚར་བའི་གཞུང་གི་policy དང་འདི་ཚོའི་ཐོག་ནས་ཕྱག་ལས་གནང་བ་དེ་ཚོ་ང་ཚོས་documentation ནང་བཏོན་པ་ཡིན་ན་མི་ཞེ་དྲག་impress བྱེད་ཀྱི་འདུག་རེད་པ། ད་འདི་ངས་ཡིན་གཅིག་མིན་གཅིག་གནང་དགོས་པ་ཞིག་རེད་བསམ་གི། ཡ་འཇམ་དབྱངས་ལགས་རྒྱུན་རིང་པོ་ཨ་རི་ལ་བཞུགས་པ་རེད། བོད་པ་མང་པོ་ཅིག་གཞིས་སྤོས་གནང་བྱས་ད་ཨ་རི་ནང་ལོགས་ལ་མི་འབོར་ཆེས་གྲངས་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བོད་པའི་ས་ཁུལ་ཁག་ནས། ད་ང་ཚོ་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་དེང་སང་Tibet Festival ཚོགས་ཡ་གི་སྲོལ་རྒྱུན་ཞིག་དར་བསྡད་འདུག་དཔེར་ན་ཁ་སང་ང་DC ནས་ཐོན་པའི་སྐབས་ལ་ཁོང་ཚོ་ཕ་གི་ལ་ཅིག་ཚོགས་ཀྱི་འདུག་DC མངའ་ཁུལ་ལ། ད་ད་ལྟ་དེ་ལ་ཅིག་ཚོགས་ཀྱི་འདུག་དེ་ཚོས་ཀྱིས་ང་ཚོ་བོད་དོན་ཐོག་ལ་ཐུགས་ཕན་ར་ཅིག་ག་རེ་གསོས་ཀྱི་ཡོད་རེད། ཨོ་ད་དེ་དངོས་གནས་བྱེད་དུས་ད་ཐུགས་ཕན་ཞེ་དྲག་གསོས་ཡ་ཞིག་རེད། ད་བྱས་ན་གནང་སྟངས་ཞིག་རེད་པ། འདི་ལ་ངས་བསམ་ན་ད་ཌི་སི་ལ་ག་རེ་གནང་གི་ཡོད་ངས་ཧ་གོ་མེད། བྱས་ན་ད་ཁོང་ཚོ་ཀོ་ནེག་ཊི་ཀཊ་ལ་ཁ་སང་ཨོར་ག་ནའི་ཛི་བྱས། འདི་སྔོན་ནས་ད་ཕ་གི་ཨོར་ག་ནའི་ཛི་ལྟེ་བ་ཆེ་ཕྱི་རྒྱལ་གྱི་མི་ཅིག་ཁོང་ཚོ་སྔོན་མ་ནས་ང་ཅིག་ཡོང་རོགས་བྱེད་ཟེར་གི། འདི་ནང་ཀོམ་པོ་ནེན་ཊི་ཅིག་དེ་ཅིག་བོད་པའི་ཐོག་ཊོག་རེ་ཞིག་སོང་། ས་ངས་འདི་བྱས་ཨ་ནི་རང་བཙན་གྱི་ཁུངས་སྐྱེལ་གྱི་ཨེག་སི་བི་ཤན་འདྲ་པོ་བྱས། ཁོ་རང་གིས་ད་དགའ་པོ་བྱེད་ཀྱི། ཕ་གིའི་བོད་པ་དེ་ཚོ་ཡང་སྐད་ཆ་དྲང་པོ་བཤད་ན་རྣམ་རྟོག་རུ་སྐྱེ་མི་འདུག་རེད་བ། ཀྱང་ཡང་གཞི་ནས་ངས་བསམ་ག་འདྲ་ཅིག་གང་ག་ཞེ་དྲག་དགའ་པོ་བྱེད་ཀྱི། བྱས་ཙང་ངས་བསམ་འདི་ཏོག་ཙམ་མིག་སི་གནང་དགོས་བསམ་གི། It should have its cultural composition རེད་བ། འདི་ནས་ཡང་དགེ་འདུན་པ་འདི་ཕེབས་ཤག་ད་ང་ཚོ་འདི་ཡོད་རེད། དཀྱིལ་འཁོར་འཐེན་ན་ཡ་ད་ཁ་ཤས་ཡང་ཕ་གི་ནང་ལ་དགེ་འདུན་པ་ཁ་ཤས་པོ་ལི་ཊི་ཀལ་ཅིག་ག་ཚོད་རེད། འདི་འདྲའི་ཨེག་སི་བི་ཤན་རེ་སྟོན་གནང་ཤག་རེད་བ། So it has to be a good mix. At the same time ལས་ཀ་ཁ་ཤས་ཀྱང་ངས་སོ་སོའི་སྤུ་གུ་ལ་སློབ་སྦྱོང་སྤྲད་ཡ་ཅིག་ཡོང་གི་རེད་དེ། ཨ་ནི་རྒན་པ་ཚོ་ཐུག་ཡ་རེད་པ། ང་ཚོ་མང་པོ་ཞིག་ཁ་འཐོར་གི་ཡོད་རེད་པ། འདིའི་ནང་དེ་ད་འདི་པོ་ལི་ཊིག་སི་དེ་བཞག་དགོས་དེ་ནས་རེད་པ། ད་ད་རུང་རང་བཙན་བ་བ་ཚོ་སྐད་བཏང་གི་ཡོད་མ་རེད་ཟེར་འདི་འདྲའི་མེད་པ་བྱས་རེད་པ། དངོས་གནས་ཕ་གི་ཅིག་བཤད་ཐུབ་མཁན་གནང་ཐུབ་མཁན་དེ་ཚོ་གང་ག་ཡིན་གཅིག་མིན་གཅིག་སྐད་བཏང་ན། འདིའི་ནང་ནས་དེང་སང་ད་ང་རང་ཚོ་ཤུགས་ཅིག་ག་རེ་སྐྱོན་དགོས་རེད་ཟེར་ན། བོད་པའི་ནང་ཡུ་ནའི་ཊེཌ་བོའི་སི་ཅིག་མེད་ན་རེད་པ། ཕྱི་རྒྱལ་གྱི་དོ་སྣང་བྱེད་ཡ་དེ་བརླག་འགྲོ་གི་འདུག་བ། ཕྱི་རྒྱལ་དེ་ཚོས་སྐད་ཆ་དྲང་པོ་བཤད་ན་ད་བོད་པའི་འདི་ན་གནས་ཚུལ་དེ་ཚོ་they don't understand. བོད་པའི་དམིགས་ཡུལ་ག་རེ་རེད་བ། སྔོན་མ་ཡིན་ན་ཀི་ལི་ཡར་རེད། རང་བཙན་རེད་བ། ཨན་རི་ཛི་ནེ་བལ་ག་ཚོད་ཡིན་ནའི་it's one རེད་བ། ད་བར་དུ་འདི་འདྲ་བྱེད་དུས་ཕྱི་རྒྱལ་དེ་ཚོས་མང་ཆེ་ད་ཅི་བྱེད་མ་བྱེད་ལབ་གི་མ་རེད། ཁོ་རང་ཚོ་མཁས་པོ་བྱས། ཁོ་ཚོ་ག་རྒྱབ་བཤིག་རུ་བྱེད་རྒྱབ། དེང་སང་ཕྱི་རྒྱལ་སཔོ་ཊར་ཞེ་དྲག་ཉུང་ཉུང་རེད། ང་90s དུ་བ་འདི་ཨ་མི་རི་ཀ་ཡོང་དུས་སྔོན་མ་དེ་དུས་ང་ཚོ་སྐད་འབོད་དེ་ཚོ་ཞེ་དྲག་རྒྱབ་བྱེད་དུས་ཤུགས་ཆེ་ཕྱི་རྒྱལ་རེད། ཕྱི་རྒྱལ་1000་སླེབས། ང་ཚོ་བོད་པ་དེ་དུས་100་200་ཅིག་མ་གཏོགས་ཡོད་མ་རེད། ད་དེང་སང་བོད་པ་རེད་ཤུགས་ཆེ། ད་ལོ་ཡག་པོ་ཞེ་དྲག་ཐོན་ཤག་ཁྲིམས་མ་འདི་པར་དུ་བོད་པ་ཉུང་རུ་ཕྱིན་འདུག་ཞེ་དྲག་ད་ག་ས་ང་ཚོ་ཀོན་ཊོ་བར་སི་མང་པོ་རེད་བ། ཕྱི་རྒྱལ་སྙིང་རྗེ་ཆ་རྐྱེན་རུ་ཡོང་མཁན་རུ་ཁ་ཤས་ཅིག་ཡོད་རེད། འབའ་ར་གང་རེད། བཞི་ལྔ་ལྔ་དྲུག་ཅིག་10་མེག་སི་མམ། ས་འདིའི་ཐོག་ང་ཚོ་ཏན་ཏན་ངས་བསམ་ན་ང་རང་ཚོ་སྤྱི་ཚོགས་ནང་དགོངས་པ་བཞེས་དགོས་ཡ་ད། འདི་ནང་ནས་བོད་པའི་ཧ་འདི་ང་ཚོའི་ཨི་ཤུ་འདི་ཡང་མགྱོགས་ཅིག་ག་ཚོད་རེད། ཌའི་ན་མིག་བཟོ་ཡ་གི་བསམ་བློ་ཞིག་བཏང་དགོས་འདུག་བསམ་གི། ཕྱི་རྒྱལ་ནང་རྐང་བརྟེན་ཕྱི་རྒྱལ་གྱི་ཐོག་ལ་མ་གནང་ནས་ང་རང་ཚོའི་ལས་ཀ་དངོས་གནས་སྙིང་རྗེ་མོ་ཤུགས་ཆེན་པོ་ཞིག་བཏོན་པ་ཡིན་ན་རེད་བ། ཕྱི་རྒྱལ་ཚོས་འདི་འདྲའི་ཐོག་ལ་དོ་སྣང་བྱེད་སླེབས་དགོས། དཔེ་བཞག་པ་ཡིན་ན་ང་རང་ཚོ་རང་ནང་ད་ཅིག་ཕིལམ་མེ་ཀར་ཡག་པོ་ཅིག་གིས་ཕིལམ་ཡག་པོ་ཞིག་བཏོན་པ་ཡིན་ན་འདི་ཞེ་དྲག་ཨ་ཊེན་ཤན་སླེབས་ཀྱི་ད་བ། དེ་ང་ཚོ་སཔོར་ཊི་གང་མི་འདུག་དེ་འདྲ། You know, or even like musicians. ད་ཨ་འདི་སྙིང་རྗེ་ཁ་ཤས་ད་སྟོད་གཞས་ནང་མ་རུ་ཞིག་བཏང་དེ་ངས་མ་གཏོགས་གསར་པ་དེ་འདྲའི་ཨེག་སི་པེ་རི་མེན་ཊི་བྱེད་མཁན་དེ་ཚོ་གོ་སྐབས་ཞེ་དྲག་ཡོད་མ་རེད། བྱས་ཙང་ང་ཚོས་དེ་ཡང་ད་དེ་སའུ་ཐི་ཨེ་ཤི་ཡ་ནང་ལ་ཨ་འདི་གློག་བརྙན་བཟོ་མཁན་དེ་འདྲ་ཁ་ཤས་ཀྱིས་ཁོ་རང་ཚོ་དེ་པི་རི་མི་ཡར་གནང་ཡ་རེད། ཁ་སང་སྤྱི་ཁང་སོང་ཏོག་ཙམ་ཆེན་པོ་བྱས་ཆེ་དྲགས་ཨ་ཁོ་they can't rent it རེད་བ། མི་ཡས་ཁེངས་གི་མ་རེད། དེར་མི་40་50་ཅིག་དང་པོ་ཨེག་སི་པེ་རི་མེན་ཊལ་གློག་བརྙན་དེ་བསྟན་ཡ་དེ་དུས་དེ་ས་ཆ་ཏག་ཏག་ཡོད་རེད་བ། ཨེ་ནས་གློག་བརྙན་ཨེ་གཞས་དེ་བེན་རུམ་དེ་ཁ་ཤས་དེ་འདྲ་ད་མི་མང་ནང་ཊ་རའི་གནང་གི་ཡིན་ལ་གཞས་དང་པོ་ང་ཚོ་མི་50་སྐོང་ཁོ་ཚོས་ཨེ་ནས་དེ་གས་this is the ideal space. དེ་འདི་འདྲའི་ཐོག་ལ་ང་རང་ཚོས་ཕྱག་ལས་གནང་བ་ཡིན་ན་ལམ་སང་ང་ཚོ་རྒྱ་མི་མ་བྱུང་བ་ཡིན་ནའི་མིའུ་ཟིག་རེད། པོ་ཨེ་ཊི་རི་ཌིང་དེ་ཁ་སང་བུག་རི་ལིས་ང་ཚོ་ཨ་ད་དེ་ཚེ་རིང་བླ་མ་དང་ཚེ་རིང་གཡང་འཛོམས་ལགས་ཁོ་རང་གི་དེབ་དེ་རི་ལིས་བྱེད་ཞེ་པོ་ཅིག་དཀའ་པོ་བྱེད་ཀྱི་ཡོད། རྐུབ་བཀྱག་མ་ར་ཁ་ཤས་ཤིག་ཕྱི་ལོགས་སྒོ་ཕྱེ་རྡོ་བཀྱག་ནང་བསྡད་ཀྱི་རེད། ང་དེ་ཞེ་དྲག་ཧོ་པི་ཡོད། ཨ་ད་དེ་བུག་ཊ་རན་སི་ལེ་ཤན་དེ་འདྲ་མང་པོ་ཅིག་ཨ་ད་དེ་རི་ལིས་བྱེད་ད་སི་པེ་སི་ཡུ་ཟི་གནང་ཡ་བ། ཨ་ད་དེ་མེན་ཧ་ཊན་ལ་སི་པེ་སི་ཊི་བེཊ་ཧའུ་སི་དང་ཁོང་ཚོ་དེ་དཔེ་གྲ་རྒྱས་པོ་ཡག་པོ་ཡོད་རེད། བྱས་ན་ཕ་གིར་ཤུགས་ཆེ་ཨིན་ཇི་ཡོང་གི་རེད་པ། བོད་པ་གི་མེན་ཧ་ཊན་དེ་ང་དེ་ཡང་ཁ་ཤས་ཕ་གི་ཡོད་རེད་པ། བྱས་ན་དེ་བྱུང་ན་ད་ནེ་བོ་མི་གང་ག་ཡོང་དགོས་ཟེར་བ། བྱས་ཙང་ཁོང་ཚོས་ཟེར་ན་ཁོང་ཚོས་དེ་འདྲའི་ཨི་ཝེན་ཊི་དེ་འདྲ་ཁ་ཤས་འདི་ནས་བྱས་ན་ག་འདྲ་འདུག་གསུང་གི། ཨ་ཙི་ཡིན་ད་ཡིན་བྱས་རོ། གོ་ཝར་མེན་ཊི་ཁོང་ཚོ་དེ་ང་ཚོ་རོགས་པ་ཞེ་དྲག་ཡག་པོ་རེད་བོད། བྱས་འདི་འདྲ་སུ་འདྲ་ངས་བསམ་གྲངས་མ་ཡོང་ཡག་གི་རེ་བ་ཞེ་དྲག་འདུག་ལ། ལགས་སོ་རྒན་ལགས། ཨ་ནི་ངས་འདི་གཅིག་བཀའ་འདྲི་ཞུ་ཆོག་ཅིག་ད་ད་ལྟ་སྲིད་བྱུས་ཐོག་ནས་བལྟས་ན་རྒྱ་ནག་གིས་བོད་ནང་ལོགས་ལ་སྐད་ཡིག་རྩ་མེད་བཟོ་ཡ་དང་ཅིག་བོར་ཌིང་སི་ཀུལ་བཏང་ཡ་དེ་ཤུགས་ཆེན་པོ་ཅིག་དར་བསྡད་ཀྱི་འདུག་དེ་ལ་ད་ང་ཚོས་ཀྱི་གདོང་ལེན་བྱེད་སྟངས་འདྲ་བོ་དང་ཡང་མིན་ན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲེལ་བརྗོད་བྱེད་པའི་སྐབས་ལ་ཚིག་བེད་སྤྱོད་བྱེད་སྟངས། དཔེར་ན་ད་ལྟ་ཨ་རི་གི་སྔོན་མ་ཡུ་གུར་གྱི་གནད་དོན་དེ་ཚོ་ཡིན་པ་ཡིན་ན་ཇེ་ནོ་སའིཌ་ལབ་ནས་ཚིག་དངོས་སུ་བེད་སྤྱོད་བྱེད་ཀྱི་འདུག་དེ་ཅི་ཟེར་ང་ཚོ་རྗེས་ལུས་དེ་ཟེར་བ། ཝི་གུར་གྱི་སྔོན་ལ་བོད་པ་ལ་ཇེ་ནོ་སའིཌ་བཏང་གི་ཡོད་རེད། ང་ཚོ་འདི་ 1978 79ནས་ཆབ་སྲིད་སློབ་སྦྱོང་སྤྲད་འགོ་བཙུགས་ས་ཡིན་པ། མི་དང་དང་པོ་བཙོན་པ་དང་ཟིན་དུས་མང་པོ་ཅིག་དགོན་པའི་ནང་བྱས་པ་ས་ཆ་ཕ་གི་སྟོང་པ་ཡོད་ཙང་དམིགས་བསལ་ཁང་པ་རྒྱབ་དགོས་བྱུང་བ་མ་རེད། དེ་དུས་པར་ཊི་སེ་ཀྲི་ཊ་རི་གཞུག་གུ་བོད་ནང་ལ་2008ནས་བྱས་ང་ཚོ་ཐུབ་ཚོད་བཏང་ཡ་དེ་ཚོ་གང་ག་ཁོ་གཞུག་གུ་ཝི་ཁོ་ག་ས་ཕ་གི་ཤིན་ཅང་བཏང་སོང་། ཁོས་ག་ས་བོད་ནང་ཏག་ཏག་བཟོས་ཡོད་ཙང་། དེ་ང་ཚོ་ལ་དེ་ག་ཅིག་ག་འདི་ཇེ་ནོ་སའི་ཌལ་པོ་ལི་སི་རྒྱ་ནག་བཏང་དུས་ཇེ་ནོ་སའིཌ་གསུང་གི་མི་འདུག་བ། རེད་པ། ཇེ་ནོ་སའིཌ་རེད། མི་རིགས་གཅིག་གི་ཀལ་ཅར་དེ་གཏོར་བཤིག་བཏང་པ་ཡིན་ན་དེ་ཇེ་ནོ་སའིཌ་རེད། ཇེ་ནོ་སའིཌ་རང་ང་ཚོ་ཕོར་མུ་ལེཊ་བྱེད་མཁན་ཚིག་བེད་སྤྱོད་བཏང་ཡ་དེ། ད་ལྟ་ཁོ་རང་གི་ཁ་སང་ལོ་རྒྱུས་ཐོག་ལ་ངས་ད་ལྟ་འཛམ་གླིང་རྒྱལ་ཚོགས་ཀྱི་ནང་ལ་ད་ལྟ་དེ་ག་ཚོད་རེད། དམག་ཆེན་གཉིས་པའི་རྗེས་ལ་དེ་ཤུགས་སྐྱོན་མཁན་ཁོ་རང་ར་ཕ་ཨེལ་ལེམ་ཀིན་ཟེར་མཁན་ཅིག་ཇུ་ཝིཤ་ལོ་ཡར་ཅིག་ཁོ་རང་གིས་གསལ་པོ་ཞེ་དྲག་བཟོས་རིམ་པ་བཞི་ཙམ་འདུག་ད། དེའི་ནང་ལ་རིག་གནས་ཐོག་ཡིན་ནའི་སྤུ་གུ་ཕ་མ་ནས་ཁ་བྲལ་ཡ་དེ་ཇེ་ནོ་སའིཌ་རེད། ད་ཨ་ད་བོད་ནང་ལ་སྤུ་གུ་འདི་འདྲའི་མང་པོ་ཅིག་ད་ག་ཚོད་རེད། གཏན་འཇགས་སློབ་གྲྭ་ནང་རྒྱ་མི་བཏང་གི་ཡོད་པ། དེ་ཇེ་ནོ་སའིཌ་རེད། ང་ཚོ་མང་པོ་ཅིག་ཇེ་ནོ་སའིཌ་ལབ་ན་ཡང་ཚིག་དེ་ཏོག་ཙམ་ཤུགས་ཆེ་དྲགས་མེད་ཡང་བསམ་ཡ་ཅིག་འདི་ཚོ་གང་ག་ང་ཚོ་བོད་པའི་ཐོག་ལ་ཕྱི་རྒྱལ་འདི་འདྲ་བཀའ་སློབ་གནང་མཁན་འདི་འདྲ་མང་པོ་ཅིག་ག་དུས་ཡིན་ན་ནོར་ཡོད། གལ་སྲིད་ཁོ་རང་ཚོ་མང་པོ་ཨེ་ཀེ་ཌེ་མིག་བྱས། ཁོ་རང་ཚོ་པེ་པར་བཟོ་ནས་འདི་འདྲས་ལ་ཏག་ཏག་རོ་ཅིག་ད་མི་སྐྱོན་བརྗོད་ཞེ་དྲག་མ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་པ། འདི་འདྲས་བརྟན་པོ་བྱས་པ་ཡིན་ན། ནི་སྐད་ཆ་དྲང་པོ་བཤད། You get nowhere. ད་སོ་སོ་མི་ག་ཚོད་PhD ཐོན་དུས་ད་མི་མར་ཡག་པོ་རག་ཡོང་རེད་པ། But we don't care. We are not talking about academics and PhD. We are talking about truth རེད་པ། གསུམ་བཅུའི་དུས་ཆེན་རྗེས་ལ་March1959ནས་ཁོང་ཚོ་ཇེ་ནོ་སའིཌ་བོད་ནང་ཉམས་ལེན་བྱས་ཏེ་འགོ་བཙུགས། དེའི་སྔོན་ལ་དབུས་གཙང་ནང་ལ་དེ་ག་རྒྱ་མི་དཔེ་མཁས་པོ་ཅིག་ཡོད་རེད། ད་ཡང་སྤྲད་ཀྱི་ཡོད་རེད། དོགས་འདྲི་བཏང་གི་ཡོད་རེད་པ། གང་བཀྲ་ཤིས་ཚེ་རིང་སྐུ་མདུན་རྒྱ་གར་ཕེབས་ཚར་དུས་རྒྱ་མི་དམག་མི་མནན་ཚར་བའི་རྗེས་ལ་སྟོབས་ཆེན་མེད་ཅན་གང་བོད་ནས་བསྡུས་བྱས་ང་ཚོའི་མི་ཕེ་མིན་འོག་ཤི་བ་རེད། དེ་ཇེ་ནོ་སའིཌ་རེད། ཡུ་ཀེ་རེན་གྱི་ཇེ་ནོ་སའིཌ་ཕེ་མིན་སྐད་གྲགས་ཆེན་པོ་ཧོ་ལོ་ཌོ་མོར་ཟེར་མཁན་དེ་སྐད་ཆ་དྲང་པོ་ཞུས་ན་དེ་སི་ཊ་ལིན་རང་གི་སྟོབས་ཆེན་འཕྲོག་རེད། དངོས་གནས་རང་འདི་ཐན་པ་ཟེར་ཡ་ཅིག་ཡོད་རེད། ཀྲོབ་ཕེ་ལིར་ཟེར་འདི་བྱུང་ཡོད་མ་རེད་ད། འབྲུ་ཡག་ཐག་ཆོད་སྐྱེ་ཡོད་དེ་ནི་ཀྱག་ཀྱག་བྱས་ནས་ཁོ་ཚོས་འཕྲོག་ཨ་ནི་ཕར་མར་དེ་ཚོ་བཀག་བཀག་བྱས་ཏེ་མེ་མདའ་བརྒྱབ་བསད། These are all part of the genocide. So we have to say ངས་ཟེར་ན་ཧམ་པ་བཤད་བ། སྐད་ཆ་རྫུན་མ་བཤད་ཞུ་མེད་ད། ཡིན་པ་དེ་གསུངས་དང་དེར་ངོ་ཚ་དགོས་ག་རེ་ཡོད། And don't always trust what academics tell you. རེད་པ། ང་ཚོ་ཡང་ན་མི་ཌལ་ཝེ་འདིའི་ཐོག་ཡིན་ནའི་དགོངས་པ་འདི་རྒྱ་ནག་མཉམ་པོ་འབྲེལ་བ་གནང་ཡ་དེ་སྐུ་མདུན་ངས་ཞེ་དྲག་ཞེ་དྲག་བྷི་ལེམ་ཞུ་ཐུབ་ཡ་མེད། བཀའ་སློབ་ཕུལ་མཁན་དེ་ཚོ་གང་ག་ཇི་མི་ཀར་ཊར། སྔོན་མ་དེ་དུས་ཨེཌ་ཝརཌ་ཧིཐ་British Prime Minister རྙིང་པ་བེད་རང་སན་ཧྥ་རན་སིས་ཀོ་བར་དུ་སྐུ་མདུན་མཇལ་ཁ་ཡོང་བྱས་ད་རྒྱ་ནག་མཉམ་པོ་འབྲེལ་བ་བྱེད་དགོས་ཚེ་ཨུ་ཚུགས་རྒྱག་མཁན་གཅིག་ཀར་ཊར་ཡིན། ཀར་ཊར་འདི་ད་སྐུ་མདུན་རང་ད་དེ་དུས་Strasbourg Statement ཁོ་རའི་ནང་འདུག་ཨ། བྱས་ཙང་ངས་བསམ་ན་དེ་ཚོ་གྲས་ཀྱི་དེ་འདྲ་སོང་དུས་ཕྱི་རྒྱལ་ཞེ་དྲག་ཧ་ལས་གནང་གི་མི་འདུག་རེད་པ། མི་རོགས་པ་སྤྲད་པ་ཡིན་ན་ཐུགས་རྗེ་གནང་རེད། བྱས་ན་ང་རང་ཚོ་རང་གི་བསམ་བློ་བཏང་བྱས་ང་རང་ཚོ་བོད་པའི་ནང་དེང་སང་སྐད་ཆ་དྲང་པོ་བཤད་ན་བསམ་བློ་ཡོད་མཁན་ཅིག་ག་ཚོད་ཨེག་སི་པར་ཊིས་ཡོད་མཁན་དེ་འདྲ་མང་མང་མང་འགྲོ་གི་རེད་པ། བྱས་ཙང་དེ་ཚོ་བཀའ་མོལ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་མེད་པ་བསམ། བྱས་ན་ད་ལྟ་གོང་དེ་ལ་ཡུཀ་རེན་དང་ཨུ་རུ་སུའི་སྐོར་ལ་ཁྱུག་ཅིག་གསུངས་སོང་། ད་ད་ལྟ་ཨུ་རུ་སུས་ཡུཀ་རེན་ནང་ལོགས་ལ་བཙན་འཛུལ་བྱས་ནས་ད་ད་ལྟ་ཟླ་བ་བཞི་པ་འགྲོ་བཞིན་པ་རེད། རེད་རེད། སོང་ཙང་འདི་ནས་ང་ཚོ་བསླབ་བྱ་ར་ཞིག་ག་རེ་ལེན་ཡ་ཡོད་རེད། ཨོ་དེ་ལ་བསླབ་བྱ་ཞིག་ག་རེ་ལེན་ཡ་ཡོད་ཟེར་ན། ག་ཚོད་སོ་སོ་མི་འཕྲོ་བརླག་ཕྱིན་མིན་ནས་རེད། དེ་མགོ་བཏགས་ཡ་ཡོད་མ་རེད། ང་རང་ཚོས་སྔས་མ་ཧ་ད་ཆབ་མདོ་ལ་ང་ཕོད་ཀྱི་ཞབས་འདྲེན་ཞུས་པ་རེད། བྱས་ནས་ལྷ་ལུག་གི་བཀའ་གནང་བ། དེ་ཀོང་པོ་རྒྱ་མདའ་བར་དུ་བཀའ་གནང་བ་རྒྱབ་བཤིག་རྒྱབ་ཀྱི་རྒྱབ་ཀྱི་བྱས་དམག་ཐོབ་པ་དེ་ཚོ་རུབ་རུབ་བྱས་པ། ཨེ་ནས་དམག་སྒར་དུ་ཐོབ་མི་འདུག་ཨེ་ནས་ལྷ་ས་ནས་དེ་དུས་སྲིད་ཚབ་ཀླུ་ཁང་ང་དེར་བ། བོད་ཀྱི་པྲའིམ་མི་ནི་སི་ཊར་རེད། བཀའ་ཤག་ཁོང་ཚོ་གང་ག་ད་སྐུ་མདུན་གྲོ་མོ་ཐད་ཚར། They were not controlling བོད་ཀྱི་ཆབ་སྲིད་ཀོན་ཊོལ་གནང་གི་ཡོད་མ་རེད། རྒྱང་ཞུ་བ་ལྷ་ས་ནས་ཀླུ་ཁང་གི་དེ་དུས་དེ་རེད། དམག་སྒར་རུ་ལྷག་མ་ག་རེ་ཡོད་ཚོ་གང་ག་མ་ཀོང་པོ་རྒྱ་མདའ་དང་བཀག་རེད་ད། Till September next year, 1951 for the 11 months. ཞེ་དྲག་རེད། བཀག་ཐུབ་ཡ་འདུག་ཨ། ད་ལྟ་འདི་there are new studies of the invasion ཐོག་པའི་དངོས་གནས་མཁས་པ་དེ་འདྲ་ཁ་ཤས་འདུག་སྔས་མ་ངས་ཁོང་ཚོ་ཁ་ཤས་ང་ལ་སྐད་ཆ་དྲིས་སོང་། བྱས་ཙང་ངས་ཕར་ང་རའི་རྩོམ་བྲིས་འདུག་གོ། ཁོང་ཚོས་ཚུར་ཁོ་རང་ཚོའི་ཡིག་ཆ་རྒྱ་མི་རྩ་ནས་གཉིས་མི་འདྲ་འདུག་ཞེ་དྲག་ཨིན་ཊེ་རེ་སི་ཊིང་། རྒྱ་མི་ཚོ་ཀུན་གྱི་གྱོང་ཞེ་དྲག་ར་ཞིག་ཁོང་ཚོ་ཡུ་ཀེ་རེན་གྱི་ཨེག་ཛམ་པལ་ཅིག་ག་རེ་ཟེར་ན། ཁ་གཏད་བཅག་བྱས་བསྡད་ན། གྱོང་ག་ཚོད་ཆེ་ཆུང་ཤོར་ན་གྱོང་ཅི་ལྟར་རག་རེད། But you will not lose everything. ད་ང་ཚོ་Eastern side དུ་ཚོད་ཚོད་ཨུ་རུ་སུ་བཀོག་ཐུབ་ནས་ཆ་ཚང་ཟ་ཐུབ་ཡ་མེད་པ། བྱས་ཙང་བོད་ཡིན་ནས་ང་ཚོ་སྔས་མ་ཆབ་མདོ་ཤོར་ཡོད་ནས་རེད་པ། དམག་རྒྱབ་བསྡད་ཡོད་ན། འདིའི་གཞུག་གུ་ད་ག་ཆ་ཐབས་ཁ་ཚ་ལམ་འགྲོ་མེད་མཁན་ཞིག་ཀུན་སྤྱོད། ང་ཚོ་མགོ་བཏགས་པའི་ཚར་བའི་བདུན་ཕྲག་གཅིག་རྗེས་ལ་ཀོ་རི་ཡ་གི་རྒྱ་མི་གཏོར་འགྲོ་ལ་ཨ་མི་རི་ཀའི་དམག་ཤུགས་ཆེན་པོ་ཞེ་པོ་ཅིག་UN་གི་ཡ་ལུ་རི་ཝར་དེ། འཛམ་བུ་གླིང་གི་པོ་ལི་སི་འགྱུར་བ་ཕྱིན་པ་རེད། འདི་དུས་ཨ་མི་རི་ཀས་བོད་དམག་བཏང་གི་རེད་པས། དམག་བཏང་ནས་མ་བཏང་ནས་ང་ཚོ་གོ་ལག་མང་སྤྲད་གི་རེད་པ། རྒྱ་མི་ཞེ་པོ་ཅིག་བསད་པ་རེད་ད། Things change རེད་པ། བྱས་ཙང་ངས་ཟེར་ན་100%་དེ་རེད་ད་ཞུ་གི་མེད་རེད་པ། བྱས་ན་ཡུ་ཀེ་རེན་ཨེག་ཛམ་པལ་ཅིག་ག་རེ་ཟེར་ན་རྦད་མཁྲེགས་པོ་བསྡད་པ་ནི་གལ་ཆེན་པོ་ཞིག་རེད། ཁོང་ཚོ་ལམ་འགྲོ་ག་རེ་གྱུར་པ་ཟེར་ན་དེང་སང་སྟབས་ཡག་ག་ཅིག་ལ་དཔོན་པོ་དང་གང་ཁ་འགྲིག་པོ་ཅིག་བྱུང་འདུག་རེད་པ། ཛེ་ལན་སི་ཀི་དང་ཁོང་ཚོ་གང་ལ་མི་བློ་ཁོག་ཆེ་ཆུང་སྐད་ཆ་མ་གཏོགས་ཁ་འགྲིག་ལོས་ཀྱི་སྐད་ཆ་བྱུང་རེད་པ། བོད་ལ་སྐྱོན་ཞིག་ག་རེ་བྱུང་འདུག་ཟེར་ན། དེ་དུས་ནས་བྱས་ན་ང་རང་ཚོའི་ཧ་ལ་རྒྱལ་ཚབ་སྟག་བྲག་ཁོང་ཚོ་དེ་རུས་པ་རེད། ཁོ་རང་འདི་སྐབས་མཚམས་ཁོ་རང་འགྱུར་བ་ག་སོ་རི་ཛའིན་ན་སྐུ་མདུན་ཁྲི་ཕུད་དེ་དངོས་གནས་ཆུ་ཚོད་ཨ་ལོ་ཆུང་ཆུང་དེ་འདྲའི་ཅིག་ལམ་སང་འགན་བཞེས་རོགས་ཞེས་ཟེར་ཡ་དེ་ད་དངོས་གནས་ཅིག་ཧམ་པ་རང་ལ་ཨེ་ནི། བྱས་ཙང་ང་རང་ཚོ་འདི་ལམ་འགྲོ་རུ་ཅིག་མ་གྱུར་བ་རེད་ལ། ད་བྱས་ནས་འདི་ལམ་འགྲོ་མ་གྱུར་ནས་མི་དཔོན་པོ་ཁ་ཤས་རུས་པ་ཡིན་ནའི་ང་པ་ཡིན་ནའི་བ་ལ་དམག་སྒར་འདི་ཚོ་མང་པོའི་ནང་ལ་ད་མུ་ཇ་རེད། དཀར་གཞུང་སྡེ་དཔོན་དང་ཁོ་ཚོ་ར་མ་འཛིང་པ་རེད་ལ། རེད་པ། དེ་ཚོའི་ཐད་ལོ་རྒྱུས་དེ་ང་རང་ཡང་ད་དེབ་ཅིག་འདོན་གྱི་ཡོད། ཆ་ཚང་ཡོད། འདི་སྔོན་ལ་ཧ་ད་ང་ཚོའི་སྡེ་དཔོན་རྣམ་རྒྱལ་དབང་འདུས་ལགས་ཀྱིས་བོད་པའི་མི་ལི་ཊ་རི་ཧིས་ཊི་རི་ཅིག་བྲིས་ནས་བོད་ཡིག་ནང་རེད། ཨིན་ཇི་ནང་ལ་བསྒྱུར་ཤག་དེ་ཚོ་གཟིགས་དགོས་ཡ་ཅིག་བོད་པ་ཞེ་དྲག་འཛིང་བྱས་བྱས་ཙང་། མཐའ་མ་དེ་འདི་རེད། དམག་སྐད་ཆ་གཅིག་པོ་མ་རེད། ང་རང་ཚོ་རང་གི་སོ་སོའི་འདི་དངོས་གནས་རྒྱལ་ཁབ་འདི་ང་ཚོ་ཡིན་བསམ་སྤོབས་པ་དང་སོ་སོ་བདེན་པ་ཡིན་སྤོབས་པ་ཡིན་ན། འདི་ཨུ་ཚུགས་བརྒྱབ་ནས་ཅིག་ད་བཞུགས། ལམ་ཁ་གཞན་དག་ཡོད་མ་རེད། མགོ་བཏགས་ན་ཨེ་ནི་གྱོང་རག་ཡ་རེད། ག་དུས་ནས་རྒྱ་མི་སོ་ནས་ཅིག་ཨུ་རུ་སུ་སོ་ནས་ན། བ། ལགས་སོ་རྒན་ལགས། ང་བཀའ་འདྲི་ཞུ་ཡས་དེ་ཙམ་ཡིན། མཐའ་མ་དེ་ལ་རྒན་ལགས། སའུ་ཐི་ཨེ་ཤི་ཡ། ཧའི་ཨེ་ཤི་ཡ་ད་ལྟ་ཉམས་ཞིབ་བསྟི་གནས་ཁང་འདིའི་ངོས་ནས་མ་འོངས་པ་ལ་ཅིག་ལས་གཞི་འདྲ་བོ་དང་འཆར་གཞི་ཡང་གསར་པ་དེ་འདྲ་ད་ལྟའི་ཆ་ལ་བང་སྒྲིག་པ་ག་རེ་རེད་བྱུང་ན། ད་པྲོ་ཇེཀ་རང་ཨོན་གོ་ཡིང་ཁ་ཤས་ཞུས་ན་འདི་ཡོད། ད་བོད་རང་བཙན་གྱི་གཏེར་མཛོད་ཆེན་མོ། Knowledge Treasury of Tibetan Independence བྱས་བྱས་ང་ཚོ་དེབ་ཆེན་པོ་ཞིག་བཏོན། ངས་སྔོན་མ་དེབ་ཆུང་ཞིག་བཏོན་སོང་། Tibet Independence The Facts། ད་གནས་ཚུལ་ཞེ་དྲག་མང་རེད། པར་ཞེ་དྲག་མང་རེད། སི་ཊི་རི་ཊི་དང་ཚོ་དེ་དེབ་ཡག་པོ་ཞིག་བཏོན་ཡག་ཅིག་གིས་ད་ང་ཚོ་ད་དེ་ཕའི་ནན་སི་ཡར་ཞིག་རག་ན་མེ་ཊི་རི་ཡལ་མང་ཆེ་ཡོད་རེད་བ། དེའི་རེ་བ་ཅིག་ཡོད། དེ་ནས་ད་ཆ་ཚང་ད་ངས་ཞུ་ཐུབ་ཡ་མེད། མང་པོ་ཞིག་ད་དེ་གསང་བ་རུ་ཞུ་ཡོད་པ། དེ་ནས་number of different meetings བོད་པའི་ནང་ལ་ད་ཅིག་ག་སོ་རེད། ཨེ་ཀེ་ཌེ་མིག་དེ་འདྲ་མིཊ་གནང་ཡ། བོད་དོན་ཐོག་Tibet Studies ནང་ལ་ཨེ་ཀེ་ཌེ་མིག་ག་རེ་ཡོད་པ་འདི་ཚོ་རིམ་པ་རིམ་པ་བྱས་ནས་ཕེབས་ཡ་ཅིག་གིས་ཁ་སང་སྐད་ཆ་རུ་བྱུང་ཚར་སོང་བ། In publications ད་བུག་གཅིག་པོ་མ་རེད། ད་བོད་པའི་ནང་ལ་ད་འདི་ང་ཚོ་ལ་ད་ངས་འདི་སྔོན་མ་Tibetan Review འདི་བསམ་བློ་འཁོར་སོང་བ། པ་རུ་ཅིག་ལ་འདི་ང་དེ་ཀ་ལེག་ཤན་ང་ཚོ་རྙིང་པ་ཞེ་དྲག་ནས་ཡོད། ད་ཧ་ད་བོད་པའི་ནང་གསར་དེབ་ཡག་པོ་ཞིག་དགོས་ཀྱི་འདུག་པོ་ལི་ཊིག་སི་ནང་དུ་སི་རི་ཡས་ལི་ཅིག་ཁོའི་ད་ག་སུ་ཝེབ་སའིཊ་གཅིག་པོ་མེད་པ་བྱས། འདི་དགོས་འདུག་དུས་དེབ་ཁོ་རང་། དུས་དེབ་རང་ཅིག་དགོས་འདུག Tibetan Review འདི་དཔེ་རྩ་ཆེན་པོ་རེད་བསམ་བཏང་ན། འདི་ཨེ་ཌི་ཊར་ཁོང་ཚོ་ཕྱག་ལས་ཞེ་དྲག་གནང་ཡོད་རེད། དེ་དུས་ཁོའི་ནང་དོན་དུས་ཨར་ཊི་ཀལ་སི་འདི་དོན་དུས་དཔེ་མ་སྲིད་གནད་འགག་ཆེན་པོ་ཡིན། དེ་པ་རུ་གཅིག་ལ་ད་དེ་ཁོང་ཚོ་ལོ་ཡར་གཉིས་ཤིག་གིས་དེ་Tibetan Political Review ཟེར་བཏོན་གནང་སོང་། ཝེབ་སའིཊ་ཅིག་ཕན་ཐོགས་ཐག་ཆོད་བྱུང་སོང་། བྱས་ཙང་དེ་ཨ་ལ་འདི་སྔོན་མ་སྐལ་བཟང་རིན་ཆེན་ལགས་ཁོང་ཚོ་དེ་ཕ་ཡུལ་ལྟར་དུ་བཏོན་ན་དེ་ཚོ་མང་ཆེ་ནིའུ་སི་རེད་བ། མཚམས་མཚམས་ལ་ཨོ་པི་ནི་ཡན་ཡོད། But we need something which is a little more towards political opinion དང་དེ་ཚོ། འདི་འདྲའི་སོ་ཅིག་གི Can we do it? I'm looking for an editor. This has to be done seriously. བོད་པའི་ཐོག་ང་ཚོ་ཌིས་ཀ་ཤན་ཚོ་ཅིག་མེད་ན་ཁག་པོ་འདུག་གནད་འགག་ཆེ་ཤོས་འདི་འདྲའི་སོ་ཅིག་ཆུང་ཆུང་བྱུང་ནས་རེད་བ། ལོ་རེ་ལ་ཐེངས་མ་གཅིག་པར་མ་གཏོགས་པར་མ་བརྒྱབ་ནས་it's something རེད་བ། To start with. འདི་འདྲའི་སོ་ཅིག་བསམ་གཏོང་གི་རེད་བ། འདི་ནས་ཁ་ཁ་ཤས་བྱོས་ཚེ་གང་ག་ཞུས་ན་འགྲིག་མེད་ལ། ཞུ་གོ་next interview ཞུ་གོ། ལགས་ལགས་སོ་ཨ་ནུ་ལགས། ཨ་ནི་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། Thank you very much. ཐུགས་རྗེ་གནང་བྱས་ན།